ཉེ་བའི་ཚལ་དུ་འཕགས་ཡུལ་གླང་རུའི་བུར། དད་པས་རྒྱལ་ཀུན་བྱིན་རླབས་སྐུ་གདུང་བྱོན། ངོ་མཚར་འཕགས་པ་ཤིང་ཀུན་ཞེས་གྲགས་པའི། རང་བྱུང་མཆོད་རྟེན་ཆེན་པོ་ལ་གསོལ་བ་འདེབས། ཐུབ་དབང་རྒྱལ་པོ་སྙིང་སྟོབས་ཅན་གྱུར་ཚེ། སྟག་མོ་བཀྲེས་པར་རང་གི་སྐུ་ལུས་བྱིན། གནས་དེར་བྱང་ཆེན་སྤྱོད་པའི་སྐུ་གདུང་བྱོན། བྱང་ཆུབ་མཆོད་རྟེན་ཆེན་པོ་ལ་གསོལ་བ་འདེབས། བྱ་རྫི་མེ་བཞིན་བུ་ཞིག་ལས་འཕྲོ་བསྐྱངས། ཐུགས་ཀྱི་བཞེད་བཞིན་གངས་ཅན་གདུལ་བྱར་གསུངས། སྨོན་ལམ་ཡོངས་གྲུབ་བྱ་རུང་ཁ་ཤོར་འདྲ། མཐོང་གྲོལ་མཆོད་རྟེན་ཆེན་པོ་ལ་གསོལ་བ་འདེབས། འབྲེལ་ཚད་དོན་ལྡན་མཆོད་རྟེན་རྣམ་གསུམ་ལ། གུས་པས་ཕྱག་མཆོད་བསྐོར་བའི་བསོད་ནམས་ཀྱིས། བདག་གཞན་ལས་ངན་སྡིག་སྒྲིབ་ཡོངས་བྱང་ནས། རྣམ་གྲོལ་བྱང་ཆུབ་འབྲས་བཟང་མྱུར་ཐོབ་ཤོག།